ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ཆོས་སྐྱིད་ཡིན། ཕྱི་ཟླ་4པའི་ཚེས་19ཉིན་མོ་དེ་བཞིན་རྒྱལ་སྤྱིའི་མཆིན་པའི་ཉིན་མོ་ཆགས་ཀྱི་ཡོད་པ་དང་བསྟུན། དེ་རིང་འདི་ག་རླུང་འཕྲིན་ཁང་གི་འཕྲོད་བསྟེན་ཤེས་བྱ་ངོ་སྤྲོད་ལས་རིམ་དེའི་ནང་། རྒྱལ་སྤྱིའི་མཆིན་པའི་ཉིན་མོའི་བརྗོད་གཞི་Food is Medicine ཞེས་པའི་ཐོག་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་མཚོ་མོ་ལགས་དང་ལྷན་དུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ང་ཚོས་ཀྱི་ལས་རིམ་འདི་དངོས་སུ་འགོ་འཛུགས་མ་ཞུས་གོང་ལ་ཡང་། ང་ཚོས་ད་ལྟ་མི་ཚང་མས་ཀྱི་ཨ་ནི་དབང་པོའི་ནང་ནས་མཆིན་པ་དེ་ཡང་གལ་ཆེ་ཤོས་ཅིག་རེད་གསུང་གི་ཡོད་རེད་ར། ཨ་ནི་དེའི་ཐོག་ལ་ནི་ཨེམ་ཆི་ལགས་ཁྱེད་རང་གི་ངོས་ནས་མཆིན་པ་དེ་གལ་ཆེན་པོ་ཡིན་པའི་ཡིན་སྟངས་ཅིག་ཡོད་ར། འདི་ག་འདྲས་ཡིན་མིན་སྐོར་ལ་གསུང་རོགས་གནང་། མཆིན་པ་དེ་ང་ཚོ་གཟུགས་པོ་ནང་ལོགས་ལ་དབང་པོ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ད་གལ་ཆེན་པོ་ཆགས་དགོས་པའི་རྒྱུ་མཚན་དེ་ངས་ཁ་ཤས་ཞུ། དེའི་ནང་ལོགས་ལ་ཁོ་རང་གཙོ་བོ་དེ་ང་ཚོ་ཁ་ལག་ག་རེ་ཟས་པ་ཡིན་ནའི་ར། ཨ་ནི་ཟས་རྒྱུ་བསྡུ་ལེན་གྱི་ཨ་ནི་ཨིན་ཇི་ཐོག་ཞུ་བ་ཡིན་ན་ང་ཚོ་metabolism ལབ་ར། འོ་འདི་མཆིན་པ་བརྒྱུད་ནས་ལས་དགོས་རེད་དང་པོ་དེ། གཉིས་པ་ཆགས་པ་ཡིན་ན་ང་ཚོ་གཟུགས་པོ་ནང་ལོགས་ལ་ད་གཟུགས་པོ་60%ལྷག་ཚང་མ་ཆུ་གིས་བཟོས་ཡོད་རེད། ད་ཆུ་གིས་བཟོས་ཡོད་ན་པ་གཟུགས་པོ་ནང་ལོགས་ལ་ཆུ་བསྡད་དགོས་ར། བསྡད་དགོས་ཡ་དེ་ཨ་ནི་སུ་ཡིས་བཟོ་གི་ཡོད་ལབ་ན་མཆིན་པས་ཀྱིས། ད་ང་ཚོ་གཟུགས་པོ་ནང་ལོགས་ལ་པྲོ་ཊིན་བྱས་ཨ་ནི་ཨལ་བུ་མིན་ཅིག་བཟོ་གི་ཡོད་རེད། དེའི་རྐྱེན་གྱིས་ཨ་ནི་གཟུགས་པོ་ནང་ལོགས་ལ་ཆུ་དེ་ཚོ་ཚང་མ་བསྡད་ཐུབ་ཡ་གི་ནུས་པ་ཞིག་སླེབས་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ལ་ག་རེ་ཡོད་ལབ་ན་མཆིན་པ་ཁོ་རང་ནང་ལོགས་ལ་ར། ཨ་ནི་བང་མཛོད་ཅིག་ཆགས་བསྡད་ཡོད་རེད། བང་མཛོད་ཆགས་ཡ་དེ་ད་ག་རེ་གི་རེད་ལབ་ན་དང་པོ་དེ་ལ་ང་ཚོ་གཟུགས་པོ་གི་ཨ་ནི་ཝི་ཊ་མིན་སི་ལབ་ར། ཝི་ཊ་མིན་སི་དང་ཨ་ནི་མི་ནི་རལ་སི་དེ་འདྲ་ཡོད་རེད། ད་དཔེར་ན་ཆ་བཞག་པ་ནི་ཨ་ནི་ཝི་ཊ་མིན་དེ་ད་ཌི་ཡོང་སྲིད་རེད། ཨི། ཨེ། ཀེ་བྱས་ཨ་ནི་B12བྱས་འོ་དེ་འདྲ་མིན་སྣ་ཚོགས་ཡོད་ར། ཨ་ནི་མི་ནི་རལ་དེ་འདྲའི་ཆ་བཞག་པ་ཡིན་ན་ཁོ་ར་ཀོ་པར་དང་ཨ་ནི་ཨའི་རོན་དང་དེ་འདྲའི་ཆ་བཞག་ཡོད་རེད། ཨ་ནི་ད་བཞི་པ་དེ་ལ་གལ་ཆེ་བ་གཅིག་ག་རེ་ཡོད་ལབ་ན་ང་ཚོ་གཟུགས་པོ་ནང་ལོགས་ལ་ཁྲག་སྣ་ཁ་འདྲ་མི་འདྲ་བ་གསུམ་ཡོད་རེད། ཁྲག་དམར་པོ་བྱས་ཁྲག་དཀར་པོ་བྱས་ཁྲག་སེར་པོ་ཡོད་རེད། ད་ཁྲག་སེར་པོ་གི་ང་ཚོ་ལས་ཀ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན་གཟུགས་པོ་ནང་ལོགས་ལ་གལ་སྲིད་རྨ་དེ་འདྲ་ཅིག་བཟོས་པ་ཡིན་ན་ཁོ་རང་ཁྲག་འགག་ཐུབ་པའི་གི་ནུས་པ་ཞིག་འདུག་འོ་འདི་ཁྲག་སེར་པོ་གི་ཆགས་བསྡད་ཡོད་རེད། ད་མཆིན་པ་གི་ཁྲག་སེར་པོ་དེ་ཁོ་རང་རང་ད་བཏོན་གྱི་ཡོད་མ་རེད། ཡིན་ནའི་ཁྲག་སེར་པོ་དགོས་ཡ་གི་རྫས་ཅིག་ཡོད་ར། འོ་འདི་མཆིན་པ་གིས་བཏོན་གྱི་ཡོད་རེད། ད་དེ་འདྲའི་བཏོན་བྱས་རྣམ་པ་ཁོ་རང་ད་གཙོ་བོ་ཆ་ན་གལ་སྲིད་དེ་ཚོ་སྣ་ཁ་འདྲ་མི་འདྲ་དེ་ཚོ་ཁོ་རང་ནུས་པ་དེ་ཚོ་མེད་པ་ཡིན་ན་ཨ་ནི་ཡང་མཆིན་པ་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། ཨ་ནི་ལགས་སེ། ད་ལྟ་ཨེམ་ཆི་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན་ད་མཆིན་པ་དེ་དབང་པོ་ཆེ་ཤོས་ཅིག་དང་ཡང་གལ་ཆེན་པོ་ཡིན་པ་ཉག་ཅིག་ཡིན་པ་གསུངས་སོང་། ད་དེ་བྱེད་པའི་བརྒྱུད་ནས་ནི་ང་ཚོས་ཀྱི་མཆིན་པ་བདག་པོ་རྒྱག་ཡ་ལ་ཡང་གནང་སྒོ་ཅིག་ཡོད་རེད་བ། མཆིན་པ་བདག་པོ་རྒྱག་ཡ་ན་དེ་བྱེད་དགོས་རེད་དེ་བྱེད་དགོས་རེད་གསུངས། དེ་འདྲའི་ག་འདྲ་ག་འདྲ་ཡོད་ན། ད་མཆིན་པ་བདག་པོ་རྒྱག་ཕྱོགས་དེ་ག་འདྲ་ཞུ་བ་ཡིན་ན་ར། ང་ཚོ་གཙོ་བོ་དེ་ཁ་ལག་བརྒྱུད་ནས་ར། ད་ཁ་ལག་ནང་ལོགས་ལ་སྣ་ཁ་འདྲ་མི་འདྲ་མང་པོ་ཡོད་རེད། ང་ཚོ་ཀར་བོ་ཧའི་ཌེ་རེཊ་སི་ལབ་ར། ཀར་བོ་ཧའི་ཌེ་རེཊ་སི་དེ་ད་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་གྲོ་ཞིབ་དང་འབྲས་དང་ཨ་ནི་ཞོག་ཁོག་རིགས་དང་མ་ཀའི་རིགས་སྲན་མ་རིགས་དེ་ཚོ་ཆགས་བསྡད་ཡོད་རེད། དེ་བྱས་ཨ་ནི་པྲོ་ཊིན་རིགས་ཡོད་རེད། པྲོ་ཊིན་ནང་ལོགས་ལ་ང་ཚོ་ཤ་དམར་པོ་ཡོད་རེད། ཨ་ནི་བྱ་ཤ་རིགས་ཡོད་རེད། ཨ་ནི་ཉ་ཤ་རིགས་ཡོད་རེད། དེའི་མཉམ་དུ་ང་ཚོ་ད་ལྟ་སྒོ་ང་དང་དེ་ཚོ་ཚང་མ། བྱ་དེ་དང་ཨ་ནི་བ་ཕྱུགས་ཀྱི་འོ་མ་ནས་བསྐྲུན་པ་ཅིག་ད་ཅ་ལག་ག་རེ་ཡོད་རྒྱུ་ཚང་མ་དེ་ཚང་མ་པྲོ་ཊིན་ནང་ཚུད་བསྡད་ཡོད་རེད། ཨ་ནི་གསུམ་པ་དེ་ལ་ཡང་ཕེཊ་སི་ལབ་རེད། ཕེཊ་སི་ལབ་དུས་ཙམ་པ་ང་ཚོ་ཞག་རྩི་ལབ་ར། ད་ཞག་རྩི་ནང་ལོགས་ལ་སྣ་ཁ་འདྲ་མི་འདྲ་མང་པོ་ཡོད་རེད། ཞག་རྩི་ཡག་ག་ཡོད་རེད། སྡུག་ག་ཡོད་རེད། ད་ཞག་རྩི་ཡག་ག་ཆ་མཚོན་པ་ཡིན་ན་ང་ཚོ་ཉ་ཡོད་ར། ཉ་གི་ཞག་རྩི་དེ་ཨ་ནི་ཡག་ག་མཚོན་གྱི་རེད། ཨ་ནི་གཞན་པ་ང་ཚོ་ནཊ་སི་ལབ་ར། ཝལ་ནཊ་ཡོད་ར། ཝལ་ནཊ་དེ་ཚོ་མཆོད་པ་ཡིན་ན་ཡང་ཞག་རྩི་ཡག་ག་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ལྷག་ག་ཡོད་ལབ་ན་ད་དུང་ང་ཚོ་ཕའི་བར་ཡོད་རེད། ཕའི་བར་དེ་སྤྱིར་བཏང་ད་མི་གཅིག་ལ་ག་ཚོད་དགོས་ཡོད་ལབ་ན་བརྒྱ་ཆ་གྲངས་ཀ་བརྩིས་ན་ར་25ནས་30གྷ་རམ། འོ་དེ་ནི་ཉི་མ་གཅིག་ལ་དགོས་ཡ་ཡོད་རེད། ད་དེ་དེ་དུས་དེ་ག་འདྲས་ལབ་ན་ང་ཚོ་ཁ་ལག་ཅིག་ད་བེ་ལེན་སི་ཌའེཊ་ཅིག་ཡོད་ར། འོ་དེ་ག་འདྲས་ཆགས་ཀྱི་ཡོད་ལབ་ན་གལ་སྲིད་ཀར་བོ་ཧའི་ཌེ་རེཊ་དེ་བརྒྱ་ཆ་50བྱས། ཨ་ནི་ཕེཊ་སི་དེ་བརྒྱ་ཆ་30། པྲོ་ཊིན་དེ་བརྒྱ་ཆ་20། འོ་དེ་འདྲས་ཡོད་ན་བེ་ལེན་སི་ཌའེཊ་ཅིག་ཆགས་ཀྱི་ཡོད་རེད། ད་གལ་སྲིད་ང་ཚོ་མཆིན་པའི་ཡག་པོ་ཡོད་པ་དང་དེ་འདྲས་དགོས་ཡོད་ན་དེ་འདྲས་ཆོག་གི་ཡོད་རེད། ད་མཚམས་རེ་མཆིན་པ་སྐྱོན་རྒྱག་ཡ་དང་འོ་དེ་རྒྱུ་མཚན་ག་འདྲས་ཆགས་བསྡད་ཡོད་ལབ་ན། གལ་སྲིད་ཀར་བོ་ཧའི་ཌེ་རེཊ་ཅིག་འདུག་བརྒྱ་ཆ་50མེད་པ་བྱས། ཨ་ནི་དུས་གཅིག་ལ་བརྒྱ་ཆ་80དེ་འདྲས་མཆོད། འོ་དེ་འདྲས་བྱས་པ་ཡིན་ན་སྤྱིར་བཏང་ཀར་བོ་ཧའི་ཌེ་རེཊ་དེ་ང་ཚོ་འབྲས་དང་བག་ལེབ་དང་དེ་ཚོ་ནས་སླེབས་ཀྱི་ཡོད་ར། གཟུགས་པོ་ནང་འགྲོ་ཁྲག་ནང་སླེབས་དུས་ཙམ་པ་ང་ཚོ་ཤུ་གར་ཆགས་ཀྱི་ཡོད་རེད། ད་ཅི་ནི་བཟོ་འདྲ་ཆགས་ཀྱི་ཡོད་རེད། ཅི་ནི་ཆགས་བྱེད་དུས་ཙམ་པ་ཨ་ནི་ཁོ་རང་མཆིན་པ་ནང་ལོགས་ལ་མང་དྲགས་པའི་རྐྱེན་གྱིས་ཨ་ནི་ཞག་རྩི་ལ་འགྱུར་གྱི་ཡོད་རེད། ད་དེ་འདྲའི་ཞག་རྩི་འགྱུར་བྱས་ཙམ་པ་ད་ཁོ་རང་གི་གནོད་སྐྱོན་དེ་འདྲ་མང་པོ་ཞིག་ཆགས་ཀྱི་ར། འོ་དེ་བེ་ལེན་སི་ཌའེཊ་དེ་འདྲ་མཆོད་ཐུབ་ན་ཨ་ནི་མཆིན་པ་གི་ད་འཕྲོད་བསྟེན་ཡིན་ནའི་རེད། དེ་ཚོ་ཡག་པོ་བསྡད་ཐུབ་རེད། ལགས་སེ། ད་ལྟ་ཨེམ་ཆི་ལགས་ཀྱིས་ད་ལྟ་ལན་བསྐྱོན་པའི་ནང་ལོགས་ནས་ནི་ཚང་མ་ཞལ་ལག་གི་མཆོད་སྟངས་དང་དེ་འདྲའི་ཐོག་ལ་གསུངས་སོང་ལ། ཞལ་ལག་མཆོད་སྟངས་མ་ཡིན་པ་གཞན་པའི་བརྒྱུད་ནས་ལུས་རྩལ་རྩེ་ཡ་ལ་སོགས་པ་དང་། དེ་འདྲའི་བརྒྱུད་ནས་ནི་གནང་སྒོ་འདྲ་བོ་དེ་འདྲ་ཡོད་ན། འདི་རེད་རེད། བདེན་པར་ང་ཚོ་ད་ཞལ་ལག་འདི་ད་ཁོ་རང་ སྐབས་སུ་ལོགས་ཀ་ཅིག་ར། ཨ་ནི་གཞན་པ་ཅིག་ག་ཆགས་བསྡད་ཡོད་ན་སྤྱི་བཏང་གི་ལུས་རྩལ་ཞུ་ར། འོ་འདི་ད་ཉི་མ་གཅིག་ལ་སྐར་ཆ་30་30་ཡིན་གཅིག་མིན་གཅིག་རྩེ་དགོས་ཡ་ཅིག་རེད། འོ་འདི་ད་འདི་ལྷོད་ལྷོད་ཕྱིན་གོམ་པ་སྤོས་པ་དང་དེ་འདྲས་མེད་པ་བྱས། ཨ་ནི་གོམ་པ་ཡིན་ན་མགྱོགས་པོ་རྒྱག་ཡ་བྱས། སྙིང་གི་འཕར་ཚད་སོ་སོ་ཚོར་ཡ་ཅིག་འདུག་ཨ་ནི་གདོང་ལ་ཡིན་ན་རྔུལ་ནག་འཁོར་ཡ་བྱས། ཨ་ནི་སོ་སོ་སྙིང་གི་འཕར་ཚད་ཚོར་ཡ་ད་གི་ཡོད་ན་ཨ་ནི་འོ་དེ་འདྲས་ལུས་རྩལ་ཅིག་ང་ཚོ་ད་རན་པ་ཅིག་མཚོན་གྱི་རེད། གཞན་པ་ཡང་ད་ལྟ་ང་ཚོ་ཡང་ལུས་སྦྱོང་རྩེ། ལྕགས་བཀྱག་དང་ལྗིད་ཁོག་བཀྱག་དང་དེ་ཚོ་རྩེ་ན་ངས་འགྲིག་གི་མ་རེད་ད་བསམ་གྱི་མི་འདུག་དེ་ཚོ་ཡག་པོ་ཡོད་རེད། ཨ་ལས། ད་ལྟ་ཨེམ་ཆི་ལགས་ཀྱིས་སྤྱིར་བཏང་ལུས་རྩལ་གསུངས་སོང་། ལའོ། སྤྱིར་བཏང་ལུས་རྩལ་ནང་ལོགས་ལ་ག་འདྲས་འགྲོ་ཡིན་ན། དཔེར་ན་ང་ཚོ་གོམ་པ་བརྒྱབ་ནས་ཕེབས་དང་དེ་འདྲའི་སྤྱིར་བཏང་ལུས་རྩལ་གསུང་གི་ཡོད་ན། ཡང་མིན་ན་ང་ཚོའི་ད་ལྟ་ལུས་རྩལ་ཁང་ཡོད་རེད་བ། ཇིམ་དང་དེ་འདྲས་ལ་ང་ཚོ་ཇིམ་རྒྱག་དང་དེ་འདྲས་ཆ་ཚང་ལ་ནི་སྤྱིར་བཏང་ལུས་རྩལ་གོ་གི་ཡོད་ན། སྤྱིར་བཏང་ལུས་རྩལ་ལབ་ན་ད་ང་ཚོ་གོམ་པ་སྤོ་ཡས་དེ་ངས་སྤྱིར་བཏང་ལུས་རྩལ་ལ་མཚོན་གྱི་ཡོད། གོམ་པ་དེ་མགྱོགས་པོ་ཞིག་བྱས། ཨ་ནི་འོ་དེ་འདྲས་ད་སྐར་ཆ་30་ནས་ལྷག་ག་དེ་འདྲས་སྤོས་ཐུབ་ན་ཨ་ནི་སྤྱིར་བཏང་ལུས་རྩལ་འདྲ་བོ་ཅིག་བྱས། འོ་དེ་མཉམ་དུ་དབུགས་སྦྱོང་དང་དེ་འདྲས་མཉམ་དུ་བྱེད་ཐུབ་ན་ཨ་ནི་ང་ཚོ་སྤྱིར་བཏང་ལུས་རྩལ་འདྲ་བོ་ཅིག་མཚོན་གྱི་རེད། གཞན་པ་ལུས་རྩལ་ཁང་དང་དེ་འདྲས་ལ་ཕེབས་པ་ཡིན་ན་ཡང་ཁོ་རང་གི་འགྲོ་སྟངས་ལོགས་ཀ་ཞིག་ཡོད་རེད་ར། འོ་འདི་ནང་ལོགས་ལ་སྙིང་གི་འཕར་ཚད་ལས་ལྷག་ག་ཨ་ནི་རྔུལ་ནག་ཐོན་ཡ་དང་དེ་ཚོ་ཆགས་བསྡད་ཡོད་དོ། འདི་ནང་ལོགས་ལ་ཡང་གལ་སྲིད་རྒྱུག་པ་དང་དེ་འདྲས་ཡིན་ན་སྙིང་གི་འཕར་ཚད་ཀྱི་ལུས་རྩལ་ཆགས་ཀྱི་ར། ཨ་ནི་གཞན་པ་ཡང་ལྗིད་ཁོག་བཀྱག་པ་དང་དེ་འདྲས་ཡིན་ཕྱིན་ན་ང་ཚོ་གཟུགས་པོ་གི་ཨ་ནི་མ་སལ་དང་འོ་འདི་ཚོ་གི་ལུས་རྩལ་ཆགས་ཀྱི་རེད། ལགས་སེ། ད་ད་ལྟ་ང་ཚོ་ཐེངས་འདི་གི་ཨ་ནི་རྒྱལ་སྤྱིའི་མཆིན་པའི་ཉིན་མོ་འདི་ཚེས་19་ལ་སླེབས་ཀྱི་ཡོད་རེད་ར། འདི་གི་ད་ལོ་གི་བརྗོད་གཞི་གཙོ་བོ་དེ་ནི་Food is Medicine འདི་ཐོག་ལ་རེད་འདུག་ཨ་ནི་ད་ལྟ་སྨན་པ་ལགས་ཀྱིས་གོང་ལ་མདོར་བསྡུས་གསུང་བ་གསུངས་སོང་། དེ་ལས་ད་ང་ཚོའི་ཉི་མ་གཅིག་གི་ནང་ལོགས་ལ་ཨ་ནི་ཌའི་ཡེཊ་ཟེར་ན་མི་འདུག་ད་ཉི་མ་གཅིག་ནང་ལོགས་ང་ཚོའི་ཞལ་ལག་མཆོད་སྟངས། ཞལ་ལག་ཡིན་ནའི་རེད། ག་རེ་མཆོད་པ་ཡིན་ནའི་མཆོད་སྟངས་འདི་གི་ཨ་ནི་ང་ཚོའི་གི་མཆིན་པ་ལ་ཐད་ཀར་ཁེ་ཕན་ག་རེ་ཡོད་ན། ཡང་གནོད་ཀྱི་ཡོད་ན་ག་རེ། ན་ཚ་ག་འདྲས་ག་འདྲས་ལ་གནོད་ཡོད་ན། ལགས། ཨ་ནི་ད་ང་ཚོ་གཙོ་བོ་འདི་མཆིན་པ་གི་ད་ཁ་ལག་ཡིན་ནའི་རེད། ཚང་མ་མཆིན་པ་ལ་ཐུག་བསྡད་ཡོད་རེད་ར། ཨ་ནི་འདི་ངས་དེ་ཞུ་བ་ནང་བཞིན་བེ་ལེན་སི་ཌའི་ཡེཊ་ཅིག་མཆོད་ན་མཆིན་པ་ལ་ཞུ་སྐྱོན་འགྲིག་མ་རེད། ཁོ་རང་ལ་ད་དུང་ཁེ་ཕན་ཡོད་རེད། གང་ཡིན་ན་ཁོ་རང་ནུས་པ་ཡོད་རྒུ་དེ་ཚང་མ་བཏོན་ཐུབ་དགོས་ར། འོ་དེ་འདྲའི་ལས་ཀ་བྱེད་བསྡད་ན་ཁོ་རང་རྙིང་པ་ཆགས་ཡ་དང་ཨ་ནི་ཡང་སྐྲངས་བསྡད་ཡ་དང་དེ་ཚོ་གི་དཀའ་ངལ་དེ་འདྲ་གང་ཡང་འཕྲད་ཀྱི་མ་རེད། ཡིན་ན་ཡང་གལ་སྲིད་ད་ངས་སྔོན་ཞུས་པ་ནང་བཞིན་ཀར་བོ་ཧའི་ཌེ་རེཊ་དེ་འདྲའི་80%དེ་འདྲ་མཆོད་པ་ཡིན་ན་ཁོ་རང་གཟུགས་པོ་ནང་ཅི་ནི་འགྱུར་ཡ་བྱས། ཨ་ནི་ཅི་ནི་མང་དྲགས་པ་དང་དེ་འདྲའི་གི་སྐྱོན་ཆགས་པ་ཡིན་ན་ར། ཨ་ནི་མཆིན་པ་ཁོ་རང་ནང་ལོགས་ལ་དཀའ་ངལ་ཤུགས་ཆེ་སླེབས་རེད། མཆིན་པའི་གི་ཕྲ་ཕུང་ཡོད་ར། འོ་དེ་ཚོ་ལ་དཀའ་ངལ་ཤུགས་ཆེ་ནས་ཨ་ནི་མཆིན་པའི་ཕྲ་ཕུང་དེ་ཚོ་སྐྲངས། ཨ་ནི་ག་ལེ་ག་ལེ་ཞག་རྩི་ལ་འགྱུར། ཞག་རྩི་འགྱུར་བྱས་ཨ་ནི་མཆིན་པ་སྐྲངས་སླེབས་རེད། དེ་འདྲའི་མཆིན་པ་སྐྲངས་ཕྱིན་ན་ག་ལེ་ག་ལེ་ད་གལ་སྲིད་ཁ་ལག་ལ་འགྱུར་ལྡོག་མེད་པ་བྱས། ཨ་ནི་ལུས་རྩལ་དང་སོ་སོ་འཕྲོད་བསྟེན་ལ་འགྱུར་ལྡོག་དེ་འདྲའི་ཁེ་གོ་ཞིག་མེད་པ་ཡིན་ན་ཨ་ནི་ག་ལེ་ག་ལེ་མཆིན་པ་དེ་ཡར་སྐྲངས་བྱས། ཨ་ནི་ག་ལེ་ག་ལེ་འཁུམ་ཡ་འགོ་བཙུགས། འཁུམ་བྱས་གལ་སྲིད་མཁྲེགས་པོ་ཆགས་པ་ཡིན་ན་ཨ་ནི་རང་འཇགས་ད་མཆིན་པ་གསོ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཡོད་རེད་ར། ཨ་ནི་གཉིས་པ་དེ་ལ་ཡང་ང་ཚོ་ཁ་ལག་ནང་ལོགས་ལ་ཅི་ནི་མངར་མོ་མངར་ཆ་རིགས་ཅིག་འདུག་ཆུ་མངར་མོ་བཟོ་ཡིན་ནའི་རེད། ཨ་ནི་ད་ལྟ་ཞལ་ཏོག་མངར་མོ་དེ་འདྲ་ཡོད་ར། འོ་དེ་འདྲ་བཟོ་ཡིན་ནའི་རེད། ཨ་ནི་ང་ཚོ་ཀེག་ལས་ར། འོ་དེ་འདྲ་མངར་མོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ག་རེ་ལབ་ན་ཅི་ནི་དེ་ལམ་སང་ཁྲག་ནང་སླེབས་ཀྱི་ཡོད་རེད། ཁྲག་ནང་སླེབས་དུས་ཙམ་པ་ར་ཨ་ནི་ཁོ་རང་གི་མཆིན་པ་ལ་ལམ་སང་བརྡབ་སྐྱོན་ཞིག་སྤྲད་ཀྱི་རེད། ད་འདི་ཉུང་ཉུང་ཅིག་ཡོད་ན་ཁྱད་ཡོད་མ་རེད། གལ་སྲིད་མང་དྲགས་པ་དང་ད་ད་ལྟ་ང་ཚོ་ཆུ་མངར་མོ་བཟོ་རོགས་བྱས་ན་ཅི་ནི་ཧོན་ཐོར་རེ་མང་པོ་ཡོད་རེད། ཁོ་ནང་ལོགས་ལ་ད་འགྱིག་དམ་གང་ཅིག་ཡོད་ན། འགྱིག་དམ་གང་ཅིག་ཆུ་མངར་མོ་ཡོད་ན་འོ་འདི་ཕྱེད་ཀ་ལྷག་ཙམ་ཅི་ནི་རེད། ད་འདི་ཅི་ནི་ཆགས་ཡོད་དུས་སྐབས་ལ་ང་ཚོ་གཟུགས་པོ་ནང་ལེན་བྱེད་དུས་ཨ་ནི་ཁྲག་ནང་ལོགས་ལ་ལམ་སང་ཅི་ནི་སླེབས་འགྲོ། དེ་འདྲས་སླེབས་ན་ཁོ་རང་གི་ད་ཅི་ནི་གི་ང་ཚོ་འདི་ངེས་དེ་མེ་ཊ་བོ་ལི་ཛམ་ཅིག་དང་འོ་འདི་ལ་འགྱུར་ལྡོག་ཅིག་ཕྱིན་པ་དང་། ཨ་ནི་ཞག་རྩི་གི་མེ་ཊ་བོ་ལི་ཛམ་ལ་འགྱུར་ལྡོག་ཅིག་ཕྱིན་པ་དང་། ཨ་ནི་ཅི་ནི་འདི་གི་ཐོག་ནས་ཨ་ནི་ཁོ་རང་མཆིན་པ་ཁོ་རང་ལ་ཞག་རྩི་ཆགས་འགྲོ། གཙོ་བོ་འོ་འདི་གནས་སྟངས་ཆགས་འདུག་ད་ད་ལྟ་ང་ཚོ་གི་མཆིན་པ་བདག་པོ་སྐྱོན་དུས་ཙམ་པ་ལ་མཆོད་སྟངས་འདི་གི་ལ་དཔེ་བཞག་པ་ཡིན་ན། ང་ཚོའི་ལོ་ལོ་ལ་དཔག་པའི་ཡང་ཁ་ཁ་འདྲ་བོ་ཅིག་དབྱེ་བ་ཡོད་ཀྱི་རེད་བ་ལ། དཔེར་ན་ད་ང་ཚོའི་གི་ཞལ་ལག་ཅིག་བཅུད་ཡོད་རྒྱུ་ཅིག་མཆོད་པ་ཡིན་ན་ཕྲུ་གུ་ཆུང་ཆུང་ཅིག་ལ་ཨ་ནི་ཡང་བཅུད་ཡོད་རྒྱུ་དེ་བཅུད་ཆེ་དྲགས་པ་དང་དེ་འདྲ་ཡོང་གི་རེད་བ་ལ། ལོ་རབས་ལ་དཔག་པའི་མཆིན་པ་བདག་པོ་རྒྱག་དུས་ཞལ་ལག་མཆོད་སྟངས་ཡིན་ནའི་རེད། ལུས་རྩལ་རྩེད་སྟངས་ཡིན་ནའི་རེད། ད་དེ་ཤ་ནང་སྒོ་མང་པོ་ཞིག་འདུག་ལ། དེའི་ཐོག་ལ་ཅིག་གསུང་རོགས་གནང་། ད་ལོ་རབས་ལ་དཔག་ཡོད་ལབ་ན་ང་ཚོ་ཀར་བོ་ཧའི་ཌེ་རེཊ་འདི་ལ་ཞུ་ཁྱད་པར་འགྲོ་གི་མ་རེད། ང་ཚོ་པྲོ་ཊིན་ལ་ཏོག་ཙམ་ཅིག་ཁྱད་པར་འགྲོ་གི་རེད། པྲོ་ཊིན་འདི་ང་ཚོ་སྤྱིར་བཏང་ད་གཟུགས་པོ་ལྗིད་ཁོག་ལ་དཔག་ཡོད་རེད། ལྗིད་ཁོག་ལ་དཔག་ཡོད་ག་ཚོད་མཆོད་དགོས་ཡོད་མེད་དེ་ཨ་ནི་སྤུ་གུ་ལ་ལོགས་ཀ་ཆགས་ཀྱི་རེད། མི་ལ་ལོགས་ཀ་ད་མི་སྐྱ་ལ་ལོགས་ཀ་ཆགས་ཀྱི་རེད། ཨ་ནི་སྐྱེ་དམན་དང་དེ་འདྲའི་ལོགས་ཀ་ཆགས་ཀྱི་རེད། ཨ་ནི་འདི་གི་མཉམ་དུ་ད་གལ་སྲིད་ཡང་མི་ན་ཚ་ཅིག་ཡོད་པ་ཡིན་ན། མཆིན་པའི་ཁོ་རང་གི་ན་ཚ་ཡོད་པ་ཡིན་ན་འོ་འདི་ལ་ཏོག་ཙམ་ལོགས་ཀ་ཆགས་ཀྱི་རེད། ད་དཔེར་ན་ཆ་བཞག་པ་ན་གལ་སྲིད་མི་ཐང་པོ་ཅིག་ཡིན་པ་བྱས་མཆིན་པ་ལ་ཁེ་གོ་ཞིག་དཀའ་ངལ་མེད་པ་འོ་འདི་འདྲ་ཡིན་ན་ང་ཚོ་པྲོ་ཊིན་འདི་ད་མང་ཆེ་བ་ཤ་དམར་པོ་བརྒྱུད་ནས་རག་གོ་ར། ཤ་དམར་པོ་བྱས་བྱ་ཤ་བརྒྱུད་ནས་རག་གོ་ར། དེ་ནི་ང་ཚོ་བདུན་ཕྲག་གཅིག་ལ་ཐེངས་མ་གཉིས་གསུམ་མཆོད་ཆོག་ར། འོན་ཏེ་ད་30་grams དེ་འདྲ་lean ལབ་ར། lean protein དེ་འདྲ་མཆོད་ཆོག་ཡིན་ན་ཡང་གལ་སྲིད་མཆིན་པ་ཐོག་ལ་དཀའ་ངལ་ཡོད་པ་ཅིག་བྱས། ཨ་ནི་ཆང་ཨ་རག་མཆོད་མཁན་ཅིག་བྱས། ཨ་ནི་གཞན་པ་མཆིན་པའི་ཐད་ལ་ཡང་ཞག་རྩི་འཁོར་བ་འོང་དེ་འདྲ་ཅིག་ཡོད་པ་ཡིན་ན་བདུན་ཕྲག་གཉིས་ནང་ལོགས་ལ་ཐེངས་མ་གཅིག་མཆོད་པ་དེ་འདྲ་ཡོང་གི་རེད། ཨ་ནི་སྤྱིར་བཏང་ནས་ཡང་ད་ལྟ་ང་ཚོ་འདི་ཡོད་ར། མཆིན་པ་ཁོ་རང་གི་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་རྒྱུ། མཆིན་པ་མཁྲེགས་པོ་ཆགས་བསྡད་རྒྱུ་དང་ཡང་སྐྲན་ན་བསྡད་རྒྱུ་དང་དེ་འདྲ་ཡོད་པ་ཡིན་ན། ཤ་དམར་པོ་རིགས་དེ་ཚོ་མ་མཆོད་ན་དྲག་ག་ཡོད་རེད། ཤ་དམར་པོ་ཚབ་ལ་ང་ཚོ་སྒོ་ང་དཀར་པོ་ཅིག་འདུག་འོང་དེ་མཆོད་ཐུབ་ན་འོང་དེ་ཚོ་གི་དྲག་ག་ཆགས་ཡོད་རེད། ལགས་སེ། ཨ་ནི་ད་ལྟ་ཨེམ་ཆི་ལགས་ལྗགས་ལན་བསྐྱོན་པའི་ནང་ལ་ཨ་ནི་ཞལ་རས་མཆོད་མཁན་ད་ང་ཚོ་ཨ་རག་ཞུས་རེད་བ། ཞལ་རས་མཆོད་མཁན་དང་དེ་འདྲས་ལ་དེ་འདྲའི་མཆིན་པ་དེ་སྔོན་ནས་ཁོ་རང་སྐྱོ་བོ་ཡོད་པའི་སྐོར་ལ་གསུངས་ཡོད་འདུག་ར། ཨ་ནི་འདི་དང་དེ་འབྲེལ་བའི་ཐོག་ནས་ད་ལྟ་ང་ཚོའི་གི་ཆང་རག་དང་དེ་འདྲས་ཀྱི་ཐད་ཀར་མཆིན་པ་ལ་ག་འདྲས་གནོད་ཡོད་ན་གནོད་སྟངས་ཅིག་ཡོད་རེད་བ། ད་སྤྱིར་བཏང་ཆང་རག་ཡིན་ན་ཁོ་རང་རྫས་ཅིག་ཆགས་བསྡད་ཡོད་ར། ང་ཚོ་བཏུང་བ་དང་ཨ་ནི་དང་པོ་གཅིག་ཕོ་བ་ནང་ལོགས་ལ་སྐྱོན་དཀྲིས་རེད། གང་ཡིན་ན་རྫས་ཤུགས་ཆེན་པོ་ཡོད་བཞིན་དང་པ་ཕོ་བ་གི་པགས་པ་ཡོད་ར། འོ་འདི་ཚོ་ལ་གཅིག་སྐྱོན་དཀྲིས་ར། དེའི་གཞུག་ལ་རྒྱུ་མ་ལ་སླེབས་རེད། རྒྱུ་མ་ལ་ཡང་གཅིག་པ་གཅིག་རྐྱང་རེད། པགས་པ་དེ་ཚོ་ཟད་འགྲོ་ཡ་ཅིག་དང་འོ་འདི་ཆགས་ཡོད་རེད། ཨ་ནི་འདི་གི་མཉམ་དུ་ད་ལྟ་གཙོ་བོ་འདི་ང་ཚོ་རྫས་ག་རེ་ཡིན་ན་ར་ཚང་མ་མཆིན་པ་བརྒྱུད་བྱས་ཨ་ནི་ཁོ་རང་གཙང་མ་བཟོ་དགོས་རེད། ད་གཙང་མ་བཟོ་དུས་ཙམ་པ་ཁོ་རང་ཨ་རག་ཡིན་ན་ར་ཁོ་རང་གི་གཙང་མ་བཟོས་བྱེད་དུས་ཙམ་པ་མཇུག་ནས་ད་ལྟ་ལྷག་མ་ལྷག་རྒྱུ་ཅིག་ཡོད་ར། འོ་འདི་སྐྱོན་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་སྐྱོན་ཆེན་པོ་འདི་ང་ཚོ་སྤྱིར་བཏང་གཅིན་པ་དང་ཨ་ནི་ཆབ་ཆེན་བརྒྱུད་ནས་མར་ཐོན་འགྲོ་གི་ཡོད་རེད། ད་གལ་སྲིད་ཨ་རག་མུ་མཐུད་ནས་ཡང་སེ་ཡང་སེ་བཏུང་བསྡད་མཁན། ཉི་མ་གཅིག་ལ་ད་ཐེངས་མ་གཉིས་གསུམ་བཏུང་། ཨ་ནི་མིག་གཉིད་ཚད་པ་དང་ཨ་རག་བཏུང་བསྡད་མཁན། གཞན་མིན་ན་ད་མུ་མཐུད་ནས་བཏུང་བ་དེ་འདྲ་ཡིན་ན་ཁོ་རང་མཆིན་པ་ཁོ་རང་སྐྱོ་བོ་ཆགས་ཀྱི་རེད། ཁོ་རང་སྤྱིར་བཏང་གི་རྫས་དེ་ཚོ་ད་ཁོ་རང་གཙང་མ་བཟོས་པ་བྱས་ར། ཡིན་ན་ཡང་ཁོ་རང་གི་ད་ཤུགས་ཆེ་དྲགས་པའི་རྐྱེན་གྱིས་ར་མཆིན་པ་གི་ཕྲ་ཕུང་ཞུ་ར་འོ་འདི་ཚོ་ལས་ཀ་བྱེད་ནུས་སྐོར་ལ་ད་ཁྱད་པར་འགྲོ་གི་རེད། དེ་འདྲའི་ཁྱད་པར་འགྲོ་དུས་ཙམ་པ་ཨ་ནི་ག་ལེ་ག་ལེ་འདི་སྔོན་ཞུ་བ་ནང་བཞིན་མཆིན་པ་སྐྲངས་ཡ་ཞིག་འདུག་འོ་འདི་བྱས། ཨ་ནི་འདི་གི་ཟུར་ལ་ད་ང་ཚོ་insult ལབ་ཀྱི་ར། མཆིན་པ་གི་ད་ཕྲ་ཕུང་ལ་insult མང་པོ་སླེབས་དུས་ཙམ་པ་མཆིན་པ་ཕྲ་ཕུང་འདི་སྐྲངས་བྱས་ཨ་ནི་ཁོ་རང་ལ་ཞག་རྩི་འཁོར་ཡ་བྱས། ཨ་ནི་alcoholic fatty liver ཅིག་ཆགས་ཡ་ཞུ་རེད། དེ་གི་མཇུག་ལ་ཨ་ནི་fibrosis ལབ་རེད། fibrosis ལབ་དུས་ཙམ་པ་མཆིན་པ་དེ་ནམ་རྒྱུན་ཡིན་ན་སོབ་སོབ་ཡོད་རེད། ད་ཁོ་ག་ལེ་ག་ལེ་ཏིས་མཁྲེགས་རུ་མཁྲེགས་རུ་ཕྱིན་གྱི་རེད། འོ་འདི་གི་རྗེས་ལ་ཨ་ནི་ང་ཚོ་cirrhosis ལབ་ར། cirrhosis ལབ་ན་ད་མཁྲེགས་པོ་རང་བྱས་ཨ་ནི་མཆིན་པ་འཁུམས་འགྲོ་གི་རེད། ད་འོ་འདི་འདྲ་ཕྱིན་རིམ་པ་ཕྱིན་ནི་རེད། འདི་ཉི་མ་གཅིག་བཏུང་བ་དང་ལམ་སང་ཨེ་འདྲ་ཞུ་གནོད་དགོས་ཡ་ད་དེ་འདྲ་ཡོད་མ་རེད། ཡིན་ནའི་ད་འདི་ཡ་ངས་ཨེ་འདྲ་བསླབ་བྱ་ཞིག་ད་གེ་མི་ར་ཨེ་འདྲ་བཏུང་དགོས་རེད་ལབ། ཨ་ནི་ཡིན་གཅིག་མིན་གཅིག་ད་གལ་སྲིད་བཏུང་བ་ཡིན་ན་occasional བྱས། ཨ་ནི་བཏུང་དུས་ཙམ་པ་ད་ང་ཚོ་beer can ཡིན་ནའི་རེད། ཨ་ནི་wine ཡིན་ནའི་རེད། གཅིག་གཅིག་འགྲོ་ཨ་ནི་འགྲིག་བསྡད་ཡོད་རེད། དེ་ཚོ་མཆིན་པ་གི་ད་དེ་བཅོས་ཐུབ་པའི་ནུས་པ་ཡོད་རེད། གལ་སྲིད་ཡང་མུ་མཐུད་ནས་མཆོད་འོང་དེ་འདྲ་བྱས་ན་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་རེད། ཡིན་ན་སྤྱིར་བཏང་ནས་ད་ངས་ད་ག་རང་གི་སྐྱོན་ཆགས་ཀྱི་ཡོད་ར། འོང་དེ་གི་ནི་ཨ་རག་དང་དེ་ཚོ་ལ་ད་ངས་བཏུང་དེ་འདྲ་ཞིག་ད་ཞུ་ལེ་ཡིན་མེད་ར། གལ་སྲིད་སྤང་ཐུབ་ན་ད་ཡག་ཤོས་རེད། ཚང་མ་གི་ནི་ཡག་ཤོས་ར། ལགས་སེ། ད་ལྟ་ཨེམ་ཆི་ལགས་ཀྱིས་ཡང་ད་ལྟ་ལྗགས་ལན་བསྐྱོན་པའི་བརྒྱུད་ནས་ཨ་ནི་ད་ལྟ་མཆིན་པ་གི་ནད་རིམས་ཀྱི་བརྒྱུད་རིམ་འདྲ་ཅིག་ཅིག་གསུངས་སོང་བ། ཨ་ནི་ཨེམ་ཆི་ལགས་ཁྱེད་རང་གིས་ཕྱག་ལས་གནང་བའི་གི་བརྒྱུད་ནས་ནི་ཁྱེད་རང་གིས་མཆིན་པ་ལ་ན་ཚ་དབྱེ་བ་ཞུ་ར་བ། འདི་ག་ཚོད་ག་རེ་ག་རེ་ཟེར་ཡོད་ན། ད་ང་ཚོ་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་རྡ་རམ་ས་ལ་གཡས་གཡོན་ལ་ད་ཁག་མ་འདྲ་བ་མང་པོ་ཡོད་རེད། ད་ད་ལྟ་ཨ་རག་གི་རྐྱེན་བྱས་བྱས་མཆིན་པ་ལ་ན་ཚ་འདི་ད་ཚང་མ་མཁྱེན་པ་ར། གང་ཡིན་ལབ་ན་ཨ་རག་ད་མཆིན་པ་གི་ད་རྫས་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་ར། འོ་འདི་གི་ད་ཚང་མ་མཁྱེན་གསལ་ལྟར་དང་པོ་འདི་ད་ང་ཚོ་ཨ་རག་གི་རྐྱེན་གྱིས་རེད་ཤག་གཉིས་པ་འདི་ད་ཚང་མ་ད་ཏིས་ཅིག་ཐུགས་སྣང་བཞེས་དགོས་ཡ་འདི་ག་རེ་ཆགས་ཀྱི་འདུག་ལབ་ན། Non alcoholic fatty liver disease ལབ་རེད། ད་ཨལ་ཀོ་ཧོལ་ཨ་རག་དང་འདི་ཚོ་མེད་པའི་ཐོག་ནས་ཡང་fatty liver ཅིག་ཆགས་ཡོད་རེད། ད་འདི་ག་རེ་ལབ་ན་གཟུགས་པོ་ལྗིད་ཁོག་ཏིས་མང་དྲགས་པ་བྱས། ཨ་ནི་འདི་གཉིས་ཞུ་བ་ནང་བཞིན་carbohydrate འདི་ཚོ་མཆོད་ཡ་མང་དྲགས་པ་བྱས། ཨ་ནི་ཅི་ནི་རིགས་མངར་ཆ་རིགས་དེ་ཚོ་མང་དྲགས་པ་བྱས། ཨ་ནི་ང་ཚོ་སྤྱིར་བཏང་ནས་ཁོ་ར་གཟུགས་པོ་ནང་གཟུགས་པོ་གི་རིང་ཐུང་དཔག་པའི་ལྗིད་ཚད་ཞུ་རེད། འོང་དེ་BMI དེ་བརྒལ་བ་ཡིན་ན་overweight དང་obese དེ་འདྲ་ལབ་ར། འོང་དེ་འདྲའི་གི་ཐོག་ནས་ཆ་ས། ཨ་ནི་ཁོ་རང་ད་མང་ཆེ་བ་ད་ལྟ་ང་ཚོ་སྨན་ཁང་ལ་སྤྱིར་བཏང་གི་སྤྱིར་བཏང་གཟུགས་པོ་གི་ཨ་ནི་check up དེ་འདྲ་ཕེབས་འདུག་འོ་དེ་དུས་སྐབས་ལ་ཨ་ནི་གྲོད་ཁོག་གི་གློག་པར་རྒྱག་དུས་སྐབས་ལ་ད་མང་ཆེ་ད་ལྟ་མི་10་ཕེབས་པ་ཡིན་ན་ཕལ་ཆེར་བདུན་ལྷག་ང་ཚོ་fatty liver དེ་འདྲ་ཞིག་ཐོན་གྱི་འདུག་ད་འོང་དེ་ཡང་ཏིས་ཅིག་གནད་འགག་ཆེ་རོ་ཅིག་ཆགས་ཡོད་འདུག་ང་ཚོ་ཨལ་ཀོ་ཧོལ་ཅིག་ད་ཡིན་པ་བྱས། ཨ་ནི་ཡང་fatty liver disease དེ་ཡང་ཏིས་གལ་ཆེན་པོ་ཆགས་འདུག་དེ་ལ་གཅིག་པ་གཅིག་རྐྱང་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ལབ་ནས་ཡོད་རེད། རིམ་པ་དང་པོ་གཉིས་པ་ཡིན་ན་ཕལ་ཆེར་དེ་དུས་སྐབས་ལ་ང་ཚོ་ལྗིད་ཁོག་དེ་ད་སོ་སོ་ལྗིད་ཁོག་ཡོད་ར། འོང་དེ་ཅིག་5%ཅིག་བཅག་ཐུབ་ན་ཨ་ནི་འོང་དེ་ཡང་ཡག་པོ་དྲག་སྐྱེད་ཕྱིན་གྱི་རེད། ཨ་ནི་ཁ་ལག་ནང་ལོགས་ལ་ཞག་རྩི་ཉུང་རུ་བཏང་ཡ་དང་ཤ་དམར་པོ་རིགས་དེ་ཚོ་དེ་ངས་ཞུ་བ་ནང་བཞིན་གལ་སྲིད་མཆིན་པ་ལ་ཨ་ནི་ཞག་རྩི་ཐོན་པ་ཡིན་ན་བདུན་ཕྲག་གཉིས་ནང་ལོགས་ལ་ཐེངས་མ་གཅིག་ཤ་དམར་པོ་མཆོད་ཡ་བྱས། འོང་དེ་ཚོ་ཆགས་ཀྱི་རེད། ཨ་ནི་ད་གསུམ་པ་དེ་ག་འདྲས་ཞིག་རེད་འདུག་ལབ་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡང་མཆིན་པ་གི་ན་ཚ་ཧེ་པ་ཊའི་ཊིས་ལབ་ནི་ཡོད་ར། ཧེ་པ་ཊའི་ཊིས་བི་དེ་འོང་དེ་ཡང་ཏོག་ཙམ་ཅིག་ཡང་སེ་ཡང་སེ་ཐོན་སླེབས་འདུག་ར། འོང་དེ་ཡང་ཏོག་ཙམ་ཅིག་གལ་ཆེན་པོ་ཆགས་བསྡད་འདུག་གཙོ་བོ་ཁོ་རང་མཆིན་པ་གི་འབུ་རང་ཆགས་བསྡད་ཡོད་རེད། ད་འདི་འགོས་ནད་དེ་ག་འདྲས་ཆགས་ཀྱི་རེད་ལབ་ན་གལ་སྲིད་ད་གཙོ་བོ་དེ་ཁྲག་བརྒྱུད་ནས་འགོས་ཀྱི་ར། ད་ཁྲག་བྱས་ཨ་ནི་ཡང་ལུས་འབྲེལ་བརྒྱུད་ནས་འགོས་ཡོད་རེད། ཨ་ནི་ང་ཚོ་ཁབ་སྨྱོ་རྫས་དང་དེ་འདྲས་བེད་སྤྱོད་བཏང་མཁན་ཁབ་དེ་འདྲས་འདུག་ཨ་ནི་ཐེངས་མ་གཅིག་བེད་སྤྱོད་བཏང་བ་དང་མ་གཡུག་པ་བྱས་མི་གཞན་པ་ལ་སྤྲད་འོང་དེ་འདྲས་བྱས་པ་ཡིན་ན་ཡང་འགོས་ཡ་ཡོད་རེད། ད་དེ་དུས་སྐབས་ལ་ད་གཙོ་བོ་དེ་ག་ཆགས་བསྡད་ཡོད་ལབ་ན་ཡང་སེ་ཡང་སེ་ད་ལོ་གཅིག་ལ་ཐེངས་མ་གཅིག་གཅིག་ང་ཚོ་མཆིན་པ་གི་འབུ་བརྟག་དཔྱད་བྱས་བྱས་མཆིན་པ་གི་རྫས་ལས་ག་འདྲས་ཞིག་འདུག་འོང་དེ་བརྟག་དཔྱད་བྱས་བྱས་ཨ་ནི་གློག་པར་རྒྱག་ཡ་བྱས་འོང་དེ་ཚོ་ཆགས་བསྡད་ཡོད་རེད། ད་འདི་དེ་ཚོ་གསུམ་ཅིག་ངས་གལ་ཆེ་ཤོས་འདྲ་ཅིག་མཐོང་གི་འདུག་ད་ལྟ་བར་དུ། ལགས་སེ། ད་ཨེམ་ཆི་ལགས་ཀྱིས་ད་ལྟ་གི་ང་ཚོ་གཉིས་ཀྱི་གླེང་མོལ་འདིའི་བརྒྱུད་ནས་འདི་ནང་གསུང་ཡས་ལྷག་པ་དང་ཡང་མིན་ན་ང་ཚོའི་གཟིགས་མོ་བ་ཚོ་ལ་དེ་རིང་གི་ད་སླེབས་ལ་ཉེ་བའི་མཆིན་པའི་ཉིན་མོ་འདི་གི་བརྒྱུད་ནས་ནི་ལན་འདྲ་ཅིག་གསུང་ཡོད་ན། ད་ད་ལྟ་ངས་སྒང་ལ་ད་ཏོག་རྡོག་རྡོག་ཅིག་ཁ་ཤས་ཞུས། ཡིན་ནའི་དེ་བས་ལྷག་ག་ད་འདོད་ག་རེ་འདུག་ལབ་ན་ང་ཚོ་ཚང་མའི་ཐབ་ཚང་ནང་ལོགས་ལ་ཨ་ནི་ཟ་སྣུམ་ཅིག་ཡོད་ར། ད་ཟ་སྣུམ་འདི་ཏོག་ཙམ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་སྤྱིར་བཏང་ཟ་སྣུམ་མང་ཆེ་བེད་སྤྱོད་བྱེད་བཞིན་པ་ཅིག་འདུག་འོང་འདི་རི་ཕའིན་ཨོ་ཡིལ་འདི་རེད། འདི་ག་རེ་ལབ་ན་བསྒྱུར་བཅོས་མང་པོ་ཞིག་འགྲོ་བྱས་ཨ་ནི་གཞི་ནས་སྣུམ་ཅིག་རག་གི་རེད། འདིའི་ནང་ལོགས་ལ་བཅུད་དང་དེ་འདྲ་ཞུ་མེད་པ་བྱས་གལ་སྲིད་ཡང་བེད་སྤྱོད་བཏང་བ་ཡིན་ན་གཟུགས་པོ་ནང་གི་ཨ་ནི་ཞག་རྩི་འདི་ཚོ་ཡར་འཕར་ཡ་དང་འདི་ཚོ་ཞིག་དཀའ་ངལ་ཆགས་བསྡད་ཡོད་རེད། ད་དེ་བས་ལྷག་ང་ཚོ་ད་དཔེར་ན་ཆ་བཞག་ན་ད་ལྟ་རི་ཕའིན་ཨོ་ཡིལ་གྱི་ད་དཔེར་ན་བཞག་ང་ཚོ་འདི་ཡོད་ར། སན་ཕ་ལ་ཝར་ཨོ་ཡིལ་བྱས་ཨ་ནི་སོ་ཡ་བིན་ཨོ་ཡིལ་འོང་འདི་ཚོ་འདི་རི་ཕའིན་ཨོ་ཡིལ་ལ་མཚོན་གྱི་ར། ད་དེ་མེད་པ་བྱས་ང་ཚོ་ག་རེ་བེད་སྤྱོད་བཏང་དགོས་རེད་ངས་ཞུ་བ་ཡིན་ན། དང་པོ་དེ་མ་སི་ཊར་ཨོ་ཡིལ་ཡོད་ར། ད་བོད་སྐད་ཐོག་ནས་ད་ཞུ་ཞུ་མཁྱེན་གྱི་མི་འདུག་ར། ཨ་ནི་མང་ཆེ་རྒྱ་སྐད་ཐོག་ནས་ལབ་ན་ཡང་སར་སུ་ཏེལ་ལབ་དོ། འོང་འདི་བེད་སྤྱོད་བཏང་ཐུབ་ན་ཡག་པོ་ཡོད་རེད། འདི་ག་རེ་ཁེ་ཕན་ཡོད་ལབ་ན་ཁོ་རང་ནང་ལོགས་ལ་ཨོ་མེ་ག་3་ལབ་ནི་ང་ཚོ་ཞག་རྩི་ཡག་ག་ཅིག་འདུག་འོང་འདི་ཤོད་རེད། ཨ་ནི་སྤྱིར་བཏང་ནི་ཁོ་རང་གལ་སྲིད་ཚ་བོ་སོས་ང་ཚོ་སྣུམ་སྐྲག་དེ་འདྲས་བྱེད་བྱེད་པ་ཡིན་ན་ར། སྤྱིར་བཏང་ད་ང་ཚོ་ཞུ་ལབ་ཀྱི་མ་རེད། སྣུམ་འདི་ད་གལ་སྲིད་ཐེངས་མ་གཅིག་བེད་སྤྱོད་བཏང་ཚར་ན་ཨ་ནི་མགོ་ནས་བེད་སྤྱོད་བཏང་ཡ་དེ་འདྲས་གང་ཡང་ཡོད་མ་རེད་ར། མེད་ན་ཡག་ཤོས་རེད། ཡིན་ནའི་འདིའི་ནང་ལོགས་ལ་ཐེངས་མ་གཅིག་བེད་སྤྱོད་བཏང་ཚར་ན་ཨ་ནི་ཁོ་རང་ཀ་ལར་ཁ་དོག་འདི་འགྱུར་བ་མེད་ན་ར་ཨ་ནི་མགོ་ནས་ཐེངས་མ་གཅིག་བེད་སྤྱོད་བཏང་ཡ་རེད། ཨ་ནི་དེ་བས་ལྷག་བེད་སྤྱོད་བཏང་ཡ་འདི་ངས་ཞུ་ཞུ་ད་འདི་ལབ་ཀྱི་མེད་ར། ཨ་ནི་གཞན་པ་གཅིག་ག་ཡོད་ལབ་ན་ད་ལྟ་མ་སི་ཊར་ཨོ་ཡིལ་གཅིག་ཆགས་ས་སར་སུ་ཏེལ། གཉིས་པ་འདི་ག་ཡོད་ལབ་ན་ང་ཚོ་ཨེག་སི་ཊྲ་ཝར་ཇིན་ཨོ་ལིབ་ཨོ་ཡིལ་ལབ་ནི་གཅིག་འདུག་འོང་འདི་བེད་སྤྱོད་བཏང་ཐུབ་ན་ཡག་པོ་ཡོད་རེད། འདི་ག་ཆེད་དུ་ལབ་རེད་ལབ་ན་ང་ཚོ་ཚལ་ལྗང་གུ་རིགས་དང་ཨ་ནི་ས་ལཌ་དེ་འདྲས་བཟོ་ཡ་དང་འོང་འདི་ཚོ་ཆེད་དུ་བེད་སྤྱོད་བཏང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་གཞན་པ་ཡང་གལ་སྲིད་འདི་ཚོ་མ་འཕྲོད་པ་བྱས་ཨ་ནི་ད་འདོད་སྣ་ཁ་གཞན་པ་ཅིག་དགོས་ཡོད་ལབ་ན་ཡང་སེ་ས་མི་ཨོ་ཡིལ་དང་འོང་འདི་ཚོ་ཡང་ཡག་པོ་ཡོད་རེད། ད་འོང་འདི་ཡང་སོ་སོ་མི་ཚང་མ་གི་ཁང་པ་ག་པ་ལ་ཡིན་ནའི་རེད། ཐབ་ཚང་ག་པ་ལ་ཡིན་ནའི་རེད། ད་ལྟ་བར་དུ་ང་ད་མི་ངོ་ཤེས་མཁན་མང་ཆེ་རི་ཕའིན་ཨོ་ཡིལ་རང་བེད་སྤྱོད་བྱེད་འདུག་ཨ་ནི་ང་ག་པར་འགྲོ་ནའི་ད་སར་སུ་ཏེལ་དང་ཨ་ནི་ད་ལྟ་ཨེག་སི་ཊྲ་ཝར་ཇིན་ཨོ་ལིབ་ཨོ་ཡིལ་འདི་བེད་སྤྱོད་བཏང་ཡ་འོང་འདི་ཚོ་ངས་ཅིག་ལབ་ཡོད། འོང་འདི་ཅིག་གལ་ཆེན་པོ་ཞིག་ཆགས་བསྡད་འདུག་ཨ་ནི་སྤྱིར་བཏང་འདི་གཅིག་བྱས། ཨ་ནི་གཉིས་པ་དེ་ཡང་ང་ཚོ་ཚལ་ལྗང་གུ་རིགས་དང་ཨ་ནི་ཤིང་ཏོག་རིགས་ཤིག་དང་འོང་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་སྤྱིར་བཏང་གི་ད་ལྟ་བེ་ལེན་སི་ཌའེཊ་དེ་ལ་ཡིན་ནའི་རེད། ཨ་ནི་མཆིན་པའི་གི་འཕྲོད་བསྟེན་ཡིན་ནའི་རེད། འདི་ག་རེ་ལབ་ན་ཚལ་ལྗང་གུ་དང་ཨ་ནི་ཚལ་ལྗང་གུ་ནང་ལོགས་ལ་ད་པད་ཚལ་དང་དེ་ཚང་མ་ཚུད་ར། དེ་བས་ལྷག་ང་ཚོ་འདི་ཡོད་ར། མེ་ཏོག་གི་པད་ཚལ། མེ་ཏོག་པད་ཚལ་ལབ་ནི་གཅིག་དང་། ཨ་ནི་གཞན་པ་མེ་ཏོག་གི་ཡང་ལྗང་ཚལ་ལབ་ནི་བྲོ་ཀོ་ལི་ལབ་ནི་གཅིག་དང་། འོ་འདི་ཚོ་ཚང་མ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ཚོ་ནང་ལོགས་ལ་ཕའི་བར་ཡག་པོ་ཡོད་རེད། ད་འདི་ཕའི་བར་ཡོད་དུས་ཐམ་པ་ཞལ་ལག་འདི་ཚོ་མཆོད་བྱེད་ན་ར་ཨ་ནི་གཟུགས་པོ་ནང་ལོགས་ལ་ཅི་ནི་ཡར་འཕར་ཡ་ཞིག་དང་འོ་འདི་ཚོ་ཉུང་རུ་ཕྱིན་གྱི་རེད། ཨ་ནི་གྲོད་ཁོག་ལྟོགས་ཡ་ཡིན་ནའི་རེད། འོ་འདི་ཏོག་ཙམ་ཉུང་བ་བྱས་དེ་འདྲའི་ཁེ་ཕན་མང་པོ་ཡོད་རེད། འོ་འདི་ཨ་ནི་ཤིང་ཏོག་བྱས་ཚལ་ལྗང་གུ་བྱས་ཨ་ནི་ད་ལྟ་སྣུམ་འགྲེལ་བཤད་རྒྱག་པ་འདི་ཚོ་ཏོག་ཙམ་ཐུགས་སྣང་བྱས་ན་ཡག་པོ་ཡོད་རེད། ལགས་སེ། ད་ང་ཡི་ཐུགས་རྗེ་ཆེ།